བཀྲ་ཤིས་བདེ་ལེགས། ཧང་སང་ཡག་པོ་རག་སོང་། ཧང་སང་ཡག་པོ་རག་སོང་། ད་དེ་རིང་ད་སེམས་པ་ལྷ་ཡུལ་ལ་ཡོང་། ཡ་ཡ། ད་འདི་ལ་ཡུ་ཊུབ་པ་གཉིས་ཐུག་སོང་ད་ཡང་། ཡ་ཡུ་ཊུབ་པ་སྐད་ཆ་ཚ་ཤིང་གཉིས་ཐུག་སོང་ལེ། སྒང་ལ་ཀྲུང་ཁང་འདུག་ད། ཤིང་ཏོག་སྒང་ལ་རྒྱ་གར་ཀྲུང་ཁང་བཟོས་དོ། ཀྲུང་ཁང་སྒང་ལ་མི་ཉལ་བསྡད་ཤིག་འགྲོ་བ་གླང་ཆེན་བསྡད་དེ་ཟ་བསྡད་ཤིག་ཨེ་འདི་ཡག་པོ་ལེ། ཨོ་སྐོར་ཝར་ཛུས། ཐུགས་ཆེ་གྲ་སྒྲིག་གནང་འདུག་ད་དེ་རིང་གྲ་སྒྲིག་ཞག་ཁུ་མོག་སང་ས་དེར་ཕོག་ཚོ། ཀ་ཅུ། ད་བ་དམ། འདི་གོ་རམ། ཕག་ཚོ་ལོས། ཕག་ཚོ་ཟོས་ད་ཕག་ཚོ། རྩམ་པ་རེད། ཕག་ཚོ་ཟོས་རེད་འདུག་ཟེར་ད་གུར་འདུག་ཟེར་ཨ་ཚ་གུར་ཆེ། ཀ་ཅུ་བ་དམ་ཟེར་པོ་ན། ཕག་ཚོ་རྒྱབ་དེ་ལ་ཁུར་ཅིག་པོ་ཡ་མ་ད་ཟེར། དེ་ཀོང་ཀ་པི་ཁྱེར་ཆེ་བར་རྒྱུ་རྒྱུ་འགྲོ་ད། ཚོགས་རོ་ཆེ་དུ་ལེ་ཀོང་ཀ་དེ། དེ། ཀོང་ཀ་པི་བ་རོ་ཆེ་དེ་ཤི། དེ་ཨའི་ཊེམ་མ་རི་ལི་ཊལ་ཧར་ཊི་ཅིག་བྱས་ལེས་བྱས། ཨ་ནི་སྤོས་འདུག་སོང་དོ། ཇུས་སི་ལོས་རེད། ཨ་ནི་ཁ་ཚ་བོ་སྐལ་བཟང་ཁ་ཚ་བོ་འདུག་འབྲི་ཁ་ཚ་བོ་འདུག་ཨ་ནི་འདི་ཀེག་འགྲོ་རྒྱུ་རེད། འདི་ཀྲོ་སི་རེད་ཤག་ཨ་ནི་གཅིག་ཐུག་པ། ཅེ་གཅིག་བིས་ཀུ་ཊི་རེད། མོན་ཆི་དང་། འདི་གནས་ཁ་11། ད་སོ་རེད། འདི་སི་མ་པག་ཚོ་ཞིག་བཟོས་ཏེ་སྐྱེམ་མི་རོགས་པ་ལེར་རོ། ཁུ་རི་འདི་སྤུ་ཡིན་ས་ཡིན་མི་ལེ་ན་གྲིབ་ནག་འགྲོ་གོ་དང་ཉི་མ་ཚ་བོ་དོ། ཕར་ལ་ཉིའུ་ཁ་ར་བཟོས་ཏེ་ཤི་ད་ད། འདི་མ་རེད། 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 འདི་སེ་ཏྲག་ཤོ་ནས་ལུས་ཆེ་པེག་ཆེ་དེ་ད་ད་ད། ཞོགས་ཀའི་ཆུ་ཚོད་5་པ་ནས་སྐད་མི་ལས་བྱེད་ལས་ཀ་བྱེད་དེ་རེད་དེ་ཞོགས་ཇ་བཟོས་དེ་རེད། འདུག་བྱེད། འདི་འོག་ལ་ང་རང་ཚོ་མི་མང་མ་ཎི་བགྲང་བསྡད་རེད་སྨོན་ལམ་ས་ཕྱི་རོ། སྐད་མི་ལས་ཤི། ཚོ་སྐད་མི་ས་ཡིན་ཚོ་གྲ་སྒྲིག་ ཡ་འདུག་བྱེད་ད། ཞོགས་ཀའི་ཆུ་ཚོད་5་པ་ལ་བྱས། གཞིས་ཆགས་ར་གཞིས་ཆགས་ལངས་བྱས་ཡ་ཅིག་སྐྱེ་མི་ཚང་མ་རོགས་པ་ལས་ས་སྤུན་ཀྱག་མང་པོ་ཡོད། ད་ཞོགས་ཇ་ཟ་བྱས་ཀུ་ཤུ་ལ་ཟ་ཨ་ནི་མི་རུང་། འདི་ཞིག་ཡག་པོ་འདུག་ཟ། འོ་མ་ཚོ་ཡིན་རེད། ཅཊ་ནི་རེད། སྲན་མ་འདུར། འདི་མོག་མོག་ཤ་མེད། འདི་ཤ་ཡོད་རེད། གྲངས་འཛིན་ཆེ། དུ་སོས་རེད་ཤ་མོ། ལྷོ་མོ་ཆ་རྐྱེན་བ་ཆ། ཨ་མོ་རེ་ཆ་ཨ། ཆུ་བཏུང་། རོ་དགོད་སྒྲ་དེ་ད་ལ། ཁ་ཚ་བ་ལེན་ག་འགྲོ་བཟང་ངན་མཐོང་སོང་། ཁ་ཚ་བ་ལེན་ག་ཨེ་ལ་འགྲོ་བཟང་ཡ། ཁ་ཚ་བ་ག་ནས་དེ་རྒྱ་དང་བ་ལེན་མ་སོང་ཀྱང་། ཡོ་དེ་ཀྱང་། ཡ་ཡ། ད་འདི་ལ་ཡུ་ཊུབ་པ་གཉིས་ཐུག་སོང་ད་ཡང་། ཡ་ཡུ་ཊུབ་པ་སྐད་ཆ་ཚ་ཤིང་གཉིས་ཐུག་སོང་ལེ། ཁོ་རང་G4་དགོད་སྒྲ་རེད། ཁྱི་ཁ་ཆེ་མ་རེད། དེ་དེ་ཡང་། ཨོ་ཁེ་ར། ཨོ་ཁེ་ར། སུ་དུ་ཤ་འདི་ནི། ད་ཚོགས་རྒྱ་གཞུང་གི་སང་ཉིན་ཚོགས་རྒྱག་འགྲོ་གི་རེད། བབ་ན། ཨེ་སེ། ཨེ་སེ་བའོ་ཀེ་ན་འདིར་དུ་ནི་ཁྱོ་ར། ཧོ་ཀེ་ན་འདིར། ཚོགས་དེ་ན། ཚོགས་ཕུལ་རེད་ད། ཡ་འགྲིག་ས། ཀེམ་ཚང་མ་ཚོགས་རྒྱག་འགྲོ་དེ་རེད། ཡ་བཀྲ་ཤིས་བདེ་ལེགས། ཨ་ནི་ང་བེ་ལེ་ཀོ་བི་ལི་དེ་ཡོད། བཀྲ་ཤིས་ལྷུན་པོ་དགོན་པ། ཡ་ར་ཀུ་སུ་ཞིག་པ་ལ་འགྲོ་ཡ་ད། ཨེ་དེ། ཨ་ནི་ཁ་སང་ཞ་གུ་ཨ་མ་གི་ཞ་གུ་དེ་དཔེ་ཡག་པོ་བྱུང་། ཨ་ནི་ཞ་གུ་འདུག་ཚར་བ་དང་ཨ་ནི་ལམ་སང་དགོང་དག་མཚན་ཆུ་ཚོད་དང་པོ་ལ་ཚུར་ཐོན་ལེན་པ་ང་དེ་རིང་སྐུ་མདུན་མཇལ་ཁ་གི་དེ་གོ་སྐབས་དེ་རག་སོང་། ཨ་ནི་ང་དེ་རིང་སྐུ་མདུན་མཇལ་ཁ་ཡོད་རེད། ཨ་ནི་ཆ་ན་ངས་རབ་རྒྱས་ཁྲིད་ཡོང་ཡོད་ཅེས་པ་རབ་རྒྱས་སྤུ་གུ་བཏང་གི་ལ་སོང་། ཨ་ནི་ཆ་ན་ཐེག་མཆོག་འདི་སྐྱེ་དམན་དང་ནི་ཐེག་མཆོག་པའི་ཁྲིད་ལས་གལ་སྲིད་གོ་ཅན་སི་རག་ན་ཨ་ནི་ཁྲིད་དགོས་བསམ་སོང་། དེ་ཚེ་ཤོད་ངོ་དེ་དེ། ལས་ཚེ་ལྔ་པ་ལས་ས་བེ་ལེ་ཀོ་བི་ཡང་དེ་ཚེ་1་2་ཉ་དེ་དང་ཚེ་6་པ་ལངས་ཡིན་པ། ཚེ་6་པ་ད་6་ཆགས་སླེབས་འགྲོ་འདུག་ཨ་ནི་ཚེ་7་ཆགས་ཡ་བརྒྱད་ཡང་འགྲོ། དེ་གར་དམ་གིར་ཚུར་ཤོག་ཡ་དེ་གྲ་སྒྲིག་ད། དེ་ཐེག་མཆོག་དེ་ཇོ་པ་སངས་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། ཡ། རབ་རྒྱས། ད་གེ་ཊི་ནམ་བར་གཉིས་པར། ཡ་སྒྲུང་དང་ཆ་ཏུ། ཨོ་ཁེ་བའི། ཨ་མཇལ། ཡ་ད་ང་ཚོ་ཞུ་ངོ་ལེན་པ། དེ་ལས་ཚོད་ཅིག་1་2་བཞིན་ཡ། དོགས་ལོ་བྱེད། ད་དེ་མ་གེ་ཊི་གཉིས་པར་འགྲོ་གི་ཡོད། ཅེ་ལེ། ཁོ་རང་རང་རེད། སི་ཊེ་ཤི་དང་། དེ་གང་ཟ་མ་རེད་ཡ་ཡ་ད་དེ། དེ་གང་མ་རེད། མཉམ་པ་རེད་རབ་རྒྱས། ཉ་ཡིན་པས། སོ་རུ་ཏྲོ། हाँ, सो है, तर। हम भी अंदर भी कितना है? 1 घंटा, 1 घंटा सोने मिला, अच्छा हो गया, थोड़ा फ्रेश हो गया, सोया। नींद नहीं मिले ना, पूरा सुस्ती हो जाता है। अच्छा, वहाँ है ना गेट, वहाँ से जाना पड़ेगा पैदल। ཞེ་གི་ལྔ་བོ་ཚུ་ཚུ། ཞེ་གི་ལྔ་མ་ར་ཞེ་གི་འགྲོ་ར་ཚེ་དང་པོ་དེ་ནང་མཚན་གྱི། ལ་ང་གླང་ཆེན་ཐུག་སོང་། ང་ཚོ་གླང་ཆེན་མཐོང་མ་སོང་། འདི་འོར་གླང་ཞེ་གི་ཆེན་པོ་ཞེ་གི་ག་རི་བང་ཨ་འདི་ཅན་ཨ། ये कहीं रख सकता है। कहाँ है आदमी? Let's go this way. पर शुगर है। आराम से। ཡ་འདུག་སེ་ད་ཀེམ་དང་པོ་འཆམ་ག་འགྲོ་ཡིན། རབ་རྒྱས་དང་ཐེག་མཆོག་ཁོ་རང་ཡིན། ཁང་པ་བཞག་ཡིན་པ་སྤུན་ཀྱག་ནང་ལ་ཡོད། མོ་ཉོ་ཆ་བྱ་འོ་ལ་ས་ཀེམ་དང་པོ་འགྲོ་ཡིན། མཇལ་ཁ་ཧང་སང་ཡག་པོ་རག་སོང་། ཧང་སང་ཡག་པོ་རག་སོང་། ད་དེ་རིང་ད་སེམས་པ་ལྷ་ཡུལ་ཡག་པོ། མཇལ་ཁ་ཡག་པོ་རག་སོང་། མཇལ་ཁ་ཡིན་ཡག་པོ་རག་སོང་། ཡ་འདུག་སེ། སུ་རེད། བ་སྤུ་རེད། རབ་རྒྱས། རབ་རྒྱས་ད་གིན་ཅི་ཕྱིན་པས། ད་རབ་རྒྱས་ག་འདི་ཕྱིན། ལག་པ་ག་འདི་ཕྱིན། སྒོར་མོ་10་སྤྲད་དེ་ལོང་། ཁོ་ལ་སྤྲད། རབ་རྒྱས་སྤྲད་ཀྱི་རེད། རབ་རྒྱས་སྤྲད་ཀྱི་རེད། ལེ། ཨ་བུ། དེ། उधर दे रहा ना। अरे। པོ་རོན་ཊ་དང་ཚང་མ། ཁྱེད་ཚོ། ས་ཐོག་ལ་ས། ཐོག་ཤེས་ཏོག་ས། གླང་ཤ་ཀ་རི། གླང་ཤ་ཀ་རི་པོ་རོན་ཊ། ཁ་ཅིག་སྤྲད་དང་། པོ་རོན་ཊ་དང་གླང་ཤ་ཡོད་བཞིན་པ་འདུག་ཡག་པོ་དེ་ང་ཚོ་ཞིམ་ད། ཨོ་ཀེ་ད། ཟས་ཅོ། ཞིམ་ད། མོག་མོག་ཟ་ས་རོ་རྟག་པར་ཟ་ཡ། ཡ་འདུག་སེ་ཁ་ལག་ཟ་ས་ཡིན་ད་འགྲོ་ཡ་ཟེར། འདི་རབ་གི་ལས་སེ་རྙོག་དྲ་རྒྱག་ཨེ་ཁྱེད་ནེམ་གིར་ད། ཧེ་འགྲོ། འགྲོ་ད། ཡ་འདུག་སེ་ད་ཐེངས་འགྲོ་ཡིན། ད་མཇལ་ཁ་ཡག་པོ་ཞུ་རག་སོང་། ཁ་ལག་ཟ་ས་ཡིན། ད་ཁོ་ཁ་ལག་ཟ་རྒྱུ་ད། ང་ཚོ་རུ་ཏུ་ར། खाना नहीं खाया है ना? ཁོ་གླང་ཤ་ཟ་གི་མེད་ལས་ཤོག་མིལ་ཟེར་རེད་ན། ཧོང་སོ་མེད་ཟ་གི་ལ་སོ། ང་ཚོ་དེ་ཟ་ཡ་མ་ཀེམ་དང་པོ་ལ། གྲོད་ཁོག་ཡོད་ཏོ་ཟ་ནི་ཁོ་ཟ་གི་ན་ཤོར་ཤོར་རེད་དེ། དེ་ཁོ་གྲོད་ཁོག་ཏོ་ཟ་ཟ་ཟ་མ་གྲོད་ཁོག་རྒྱག་ཟ། ཡ་ཡ་ཐེག་ཆོས་ཅ་པལ་ཅི་ཉོ། ཐེག་ཆོས་ཅ་པལ་ཉོ་རོ། བསྟན་དང་ཅ་པལ་བསྟན་དང་པ་ལ། ཤོ་པིང་གི་ད། བསྟན་དང་། ཐེག་ཆོས་ཅ་པལ་ཡིན་ནི་ཉོ་གི་ལ་ས། མ་རེད། འདི་ཡག་པོ་འདི་ནང་ཆུ་གང་ནང་ལོགས་ཕོམ་ཡོད་ན་རོ། རློན་པ་ཆགས་ན་ནི་སྐམ་གི་མ་རེད། རྐང་པ་མ་བཟོས་དོ། འདི་ཆེ་གེ་མ་རེད། དེ་ཆེ་ཁ་ལག་སེང་དེ་ཡིན་པ། ཨ་ནི། དེ་རིང་ག་རི་མ་ཐེ་བ་དོ་བ་ལ་ཁྱི་རོ་ཞེས་ཟེར་ཁ་ཞིག་ཐེག་སི་ནེ་མེམ་རོ་ང་ཁྱི་ཁྲོས་སོ་རྐང་པ། རྐང་པ་ནི་མེད་ན་ང་ཁྱི་ཚ་བ་གོ་མ་སོ། ག་རི་བ་ཉག་འདི་དོ། ཡ་ཡ་འདུག་སེ་འདྲེ་ཡི། མ་རེད་རབ་རྒྱས། ང་ཚོ་གར་ཉན་རེད། དོག་ཉན་པ། དོག་ཉན་རེད། མི་འདུག་དེ་རིང་། ང་ཚོ་དང་པོ་རང་ནང་ལ་ཞ་གུ་བཏང་རོགས། ཨ་མ་གི་ཞ་གུ་བཏང་། ཨ་ནི་ཞ་གུ་ཚར་བ་དང་ཨ་ནི་དགོང་དག་རང་འདི་གི་ད་རང་དགོང་དག་ཆུ་ཚོད་དང་པོ་ལ་ཚུར་ཐོན་ཡོད་པ། ནང་ལ་ཕར་ཚུར་ཅ་ལག་དེ་ཚང་གཏོར་བཞག་ཡོད། ད་ཁ་ལོ་གཅིག་གི་སེ་ཊིང་འགྲོ་ག་ཆེད་དུ་མེད་རེད། ཨ་ནི་འདུག་སེ་དང་པོ་མཚན་ཚོད་དང་པོ་སླེབས་དེ་ཞོགས་ཀས་ཆུ་ཚོད་ག་ཚོད་སླེབས་སོང་། कितना बजे आया सुबह हम लोग? सुबह, आज सुबह 5 बजे आया ना? इधर, इधर, हाँ, इधर, इधर। 5 बजे करेक्ट आया। 5 बजे ले रहा, 3.5 घंटे लग गए लगते हैं। वहाँ से 1:30 बजे निकला है ना? नहीं, 1:30 बजे में निकला है ना। 1:30 बजे, हाँ। ཆུ་ཚོད་དང་པོ་ཕྱེད་ཀ་ལ་ཐེབས་ར། འདི་སྔ་བ་ལས་ रास्ता में बहुत टाइम पकड़ लिया ना उसका। ཨོ་སྨུག་པ། हाँ। कोहरा, कोहरा। कोहरा है ना, སྨུག་པ་ཡོད་མང་པོ་འདུག་སྨུག་པ་ཡོད་ལ། रास्ता ये नहीं देखते ना। अच्छा नहीं देखते ना। ཨོ་དེ་ཏིས་སྐོར་ས་ཞུ་གི། ང་ཚོ་ཚེ་གཉིད་ཡག་པོ་མེད་ར། ཡིན་ནའི་སྔ་པོ་ཤོད་དེ་ཐོན་ནས་འདིར་བཤད་ཡིན་མིན་མ་ཐོན་འགྲིག་ཞིག་འདུག་ཨ་ད་དེ་ནས་གཞིས་ཆགས་ནས་གལ་སྲིད་ཐོན་གི་ན་ཆུ་ཚོད་2་དང་ཕྱེད་ཀ་3་པ་ན་ཐོན་ན་ཡང་དེ་ལ་ཆུ་ཚོད་3་ཕྱེད་ཀ་ལ་འགོར་མི་འདུག་གསུམ་པ་ཐོན་ན་བཞི་པ་ལྔ་པ་དྲུག་པ་དྲུག་ཕྱེད་ཀ་སླེབས་ར། དེ་ལ་ཆུ་ཚོད་7་པ་ཟིན་མི་སྒོ་ཕྱེ་མི་འདུག་7་པ་ནས་8་པ་9་པ་བར་དུ་མི་དག་གི་འདུག་ཅིག་མཇལ་ཁ་ཞུ་ཡ་ན། 9་པ་རྗེས་ལ་ནི་མཇལ་ཁ་འགོ་བཙུགས་འདུག་ར། འོ་འདུག་སེ་རེད། ཡག་པོ་བྱུང་། ང་ཚོ་ད་ཌའི་རེཀ་བསྡད་ས་ཡོད་ར་ཡ། ང་ཚོ་ད་ཤར་རྒྱག་དང་ང་ཚོ་སྤུན་ཀྱག་ཡོད་ར། སྤུན་ཀྱག་ནང་ལ་བསྡད། ཟ་ས་པུ་ར་ཟ་ར། ཡག་པོ་བྱས་སྤུན་ཀྱག་ནང་བསྡད་བྱས། ཞོགས་སྔ་པོ་སླེབས་སོང་། སྔ་པོ་སླེབས་བྱས་ཕར་ཚོུད་1་གོང་ཉལ་ཡ་ར་སོང་། སྤུན་ཀྱག་ནང་ཉལ་ཡིན་པ། ཆུ་ཚོད་5་པ་ལས་དྲུག་པ་དྲུག་ཕྱེད་ཚོུད་1་གཅིག་ཕྱེད་ཙམ་ཉལ་ཡིན་པ། ཞེ་དགུ་ལ་ཞེ་དགུ་ལངས་ར། དགོང་དག་ཚེ་ཐོན་ར་གཉིད་ཡག་པོ་མེད་ཨ། འོ་དེ་ཨ་ནི་ཁོ་རྒྱ་གར་རེད། ཁོ་ད་རེད་ཌའི་ཝར་ཨོ་ཁེ་རེད། སྦེང་ལོར་བཏང་ཚེ་ཟེར་ན། སྦེང་ལོར་རྒྱུན་རིང་པོ་ག་རེ་བཏང་ཚེ་ཟེར། ཁོ་ར་འདིར་དང་མུ་སྟེགས་སྤུན་ཀྱག་ཆུང་བར་ལས་བྱ། རུ་ཏུ་ར། ཡ་ཡ། ཌའི་ཝར་དཔེ་ཡག་པོ་རེད་ཁོ་དངོས་གནས་བ་ར། ག་རི་དེ་ཚོ་དཔེ་འཇམ་པོ་བཏང་གི་འདུག་ད་ཡོད་ར། རྒྱལ་ས་དཀྱིལ་བཏང་ས་སྦེང་ལོར་བཏང་བསྡད་ན་ད་ཡོད་ར་ཡག་པོ་ར། सुबह तो कैसे आ गया मालूम ही नहीं हुआ। अच्छा, तो मालूम ही नहीं, सो कर बैठा। और भी बहुत जल्दी आना था जब वो सुजुका पहुंचा है ना, सुजुका। हाँ, हाँ। रास्ता ही नहीं देखते। बहुत स्लो आए हम लोग तो। དེ་ག་ལ་ཞོགས་ཀས་ང་ཚོ་ཞོགས་ཀས་ཐོ་རངས་ཐོན་ར། ཞོགས་ཀས་ཚོད་དང་པོ་ཞིག་ཐོན་དུས་གླང་ཆེན་ཡོད་ཤང་ཚོ། मैसूर से स्टार्ट है ना, इधर तक है। हाथी देखा ना कल रात है ना? हाँ। हाथी གླང་ཆེན་འདི་ཆེན་པོ་གླང་ཆེན་ཕོ་ཆེ་བ་འདི་ལམ་ཁ་ཟུར་བ་དེ། ཡོད་དོ་རྒྱ་ར་མ་སྐོ་མ་ཊན་ཆེ་བ་ལ་ཊན་ཆེན་པོ་འགྲོ་ལེ་ག་རིས་ལེ་ཆེ་ན་ཚོ་དོ། ནོ་གུ་ནོ་ཡ། वो आदमी तो ऊपर सोया है ना, नीचे आती है। སྒང་ལ་ཀྲུང་ཁང་འདུག་དོ། གླང་ཤིང་ཏོག་སྒང་ལ་རྒྱ་གར་ཀྲུང་ཁང་བཟོས་དོ། ཀྲུང་ཁང་སྒང་ལ་མི་ཉལ་བསྡད་ཤག་ར། བ་གླང་ཆེན་དེ་དེ་ཟ་བསྡད་ཤག་པམ་སེཊ་ནང་ལ། नीचे से खाना बैठा पंप सेट पे ना, ऊपर में टूंगा में था। འོ་དེ་རེད་ཞོ། དེ་རེད་འདུག་མ་ཐོན་འདྲེ་ཁ་ལེ། ད་ནང་ལས་རན་ལས་ཀ་ཡོད་མ། ད་སླེབས་པ་གོ་ཆོད་ཟེར་ཡ་ཅིག་མ་བྱེད་རོགས། མཇལ་ཁ་དཔེ་ཡག་པོ་རག་སོང་། ང་རང་ཕྲུ་གུ། ཨ་ནི་བུ་གཉིས། ད་བུ་མོ་ལ་ད་ཉིན་ཞིག་མོ་སློབ་གྲྭ་ཡོད་མོན་གྷོ་ལ་ཡོད་རོགས། ཞིག་པ་ནང་མི་གང་ཚང་མཇལ་ཁ་དཔེ་ཡག་པོ་རག་སོང་། ཨ་ནི་དམིགས་བསལ་གྱི་དེ་རིང་ད་རབ་རྒྱས་ལ་ད་དངོས་གནས་མཇལ་ཁ་འདི་ཡག་པོ་རག་སོང་། སྐྱབས་མགོན་རིན་པོ་ཆེ་ཡིས་ད་ལྟའི་རབ་རྒྱས་ལ་ཨོཾ་ཨ་ར་པ་ཙ་ན་དྷཱིཿ་དེ་ལབ་དེ་ལ་སོང་ཡ། ཨ་ནི་ནམ་རྒྱུན་ཡིན་ན་ཁོ་དཔེ་ཡག་པོ་ལབ་ཀྱི་རེད། ཨོཾ་ཨ་ར་པ་ཙ་ན་དྷཱིཿ་དེ་ང་ཚོ་སྐད་ཅིག་ཁྲིད་དུས་ཞོགས་ཀས་རྟག་པར་ང་ཚོ་ལབ་བཅུག་གི་ཡོད་སྔོན་མ་ནས། ཁོ་རང་ཡག་པོ་ལབ་ཀྱི་རེད། ཡིན་ནའི་ཁོ་ལ་ངས་རེ་རེ་བཞིན་ཚིག་རེ་རེ་བཞིན་ལ་ཨོཾ་ཨ་ར་པ་ཙ་ལབ་ར། རེ་རེ་བཞིན་དཔེ་ཡག་པོ་ལབ་ཀྱི་རེད། ཨ་ནི་ཁ་ཐུག་ཨོཾ་ཨ་ར་པ་ཙ་ན་དྷཱིཿ་ལབ་ལབ་ན་ར་ཁོ་ཏིས་ཕྲུ་གུ་དང་ལབ་ཐུབ། ཏིས་ཕྲུ་གུ་དང་། ཨོཾ་ཨ་ར་པ་ཙ་ན་དྷཱིཿ་དེ་ལབ་ཡི་ལབ་རེད། ཨོ། ད་གིན་དཀོན་མཆོག་གསུམ་ཀུན་འདུས་ཁོང་ཨེ་འདྲས་གསུང་འདུག་ར་ལབ་ཐུབ་ན་ད་ཨེ་ཡག་པོ་བྱུང་། ཁོ་ར་ཨེ་ངོ་ཚ་ཞིག་འདུག་ཨ་ཚོ། ངོ་ཚ་ར་གདོང་པ་ཨེ་འདྲས་འགྲོ་བྱེད་འདུག་ར། ཨ་ནི་ཁྱེད་རང་པོ་འདི་ཞག་མོ་དང་ཨ་ནི་སྐུ་སྲུང་ཚོ་གི་ཨ་ནི་ལམ་སང་ཨ་ནི་དུ་སོ་ཡ་བཏང་ཟེར་ར། གཞན་པ་ར་ཁོ་གི་ཨོཾ་ཨ་ར་པ་ཙ་ན་དྷཱིཿ་ལབ་ན་ད་དེ་རིང་བི་ཌིའོ་ཀི་ལིབ་ཡ་ཡག་པོ་ཞིག་རག་ཡ་ཟེར། འོ་ན་འོ་ན། འདི་བཞིན་ཡིན་ནི་མཇལ་ཁ་དཔེ་ཡག་པོ་རག་སོང་། ཨ་ནི་དཔེ་དགའ་བོ་བྱུང་། ཀུན་འདུས་ཁོང་དངོས་གནས་ཨེ་འདྲས་ཐག་ཉེ་བོ་ནས་ང་ཚོ་མཇལ་དགོས་མ་མྱོང་ར་ད་ལྟ་བར་དུ། ད་ལ་ད་ར། ཡང་ལ་གོ་ནི་གོ་ནི། ཨེ་འདྲས་ཡག་པོ་ལབ་ན་དྷཱིཿ་དྷཱིཿ་དྷཱིཿ། ན་དྷཱིཿ་དྷཱིཿ། ད་ཡོད་ལས་ཅོ། དཔེ་ཡག་པོ་བྱུང་། མཇལ་ཁ་ཡག་པོ་རག་སོང་ཚང་མ། ཨ་རོ་ཚང་མ། རྒྱབ་པའི་ཟེར་ད་དེ་ག་རེ། Prince Garikash། ཨོ་སྐོར་ཝར་ཛུ་ཤི། ཨེ་ན། བཱས་རྐུབ་ལ་སྦག་སྦག་ལྟར་སྦག་སྦག་མི་ཞིག་གཉིས་དོ། ये रोड बहुत डेंजर है। डेंजर है ना ये? कभी भी आएगा ना, बहुत आराम से जाना इधर। वो बाइक के गाड़ी बस के पीछे पीछे जा गया होगा, बाइक ब्रेक कर मार दिया। में गया होगा। आदमी बैठने में। मार दिया। क्या उसको चोट लग गया? हाँ, एक थोड़ा सीरियस है। खून दो निकल था। रहा। दो है। एक सीरियस है। आगे वाला बस में मार दिया बच्चे। अच्छा। मरा नहीं, सीरियस है। थोड़ा सिर पूरा फट गया होगा। हाँ, उम्र वाला है थोड़ा। ལོ་ཆེན་པོ་དང་ཉེན་ཁ་ཚ་བོ་དང་། ད་དེ་ཁོ་ཚོ་གོ་རེ་ཉག་དེ་ཤི་བ་ཤི་ཤི། ཡ་མེད་ཐེག་ཅིག་ཁོ་ལངས་ཟེར་ར་མི་ཁོ། མ་རབ་ཀེ། ཤི་མ་ཤི་ཉ་ཡིན་ལ་སྟ། ཁོ་ལ་སྟ་ལ་ད་ཁོ་ཚོ་ཁོ་ལ་ཁོ་ཚོ་ཤི་ཁ་ལ་སྟ། དེ་ཁོ་ན་ཏན་པས། ཁོ་ན་སུ་ལ། མེད་ལ། ཅི་མིན་པས། ད་སྟེ་ཡོད་ལ་སོང་ནས།